ལོ་རྒྱུས་17པ་ཡི་ལེའུ་དང་པོ། ལྷན་རྒྱས་རྣམ་པ། དེ་ནི་དཱ་བིད་དང་ས་ཨུལ་ལོ་རྒྱུས་རེད། ད་ལྟ་དཱ་བིད་ས་ཨུལ་ཡི་ཕོ་བྲང་ལ་འགྲོ་བའི་ལོ་རྒྱུས་དེ་ལྟ་གི་ཡིན། ཡ་ཧོ་ཝཱ་དཀོན་མཆོག་གི་དམ་པའི་ཐུགས་ཉིད་དེ་ས་ཨུལ་ནས་ཕྱི་ལ་འཐེན་པ་དང་། ཡ་ཧོ་ཝཱ་དཀོན་མཆོག་གིས་གདོན་འདྲེ་གྱི་སེམས་ཉིད་དེ་ས་ཨུལ་ལ་བཏང་པ་རེད། དེ་ནས་སེམས་ཉིད་དེ་ཡིས་ས་ཨུལ་ལ་སྡུག་པོ་བཏང་བ་རེད། ཁོའི་གཡོག་པོ་རྣམས་ཀྱིས། གདོན་འདྲེ་ཡི་སེམས་ཉིད་དེས་ཁྱེད་ཀྱི་ནང་དུ་འཛུལ་ནས་ཁྱེད་ལ་སྡུག་པོ་བཏང་གི་ཡོད་པ་དེ་ང་ཚོ་ཧ་གོ་གི་འདུག་ད་ང་ཚོས་སྒྲོམ་ནས་ཡག་པོ་བཏང་ཤེས་མཁན་ཞིག་འཚོལ་དུ་གཏོང་རོགས། སེམས་ཉིད་ངན་པ་དེ་ཁྱེད་ལ་ཡོང་བའི་སྐབས་སུ་མི་དེ་ཡིས་སྒྲོམ་ནས་བཏང་པ་ཡིན་ན། ཁྱེད་ཀྱི་གཟུགས་པོ་བདེ་ཐང་དུ་གནས་ཀྱི་རེད་ཞེས་སྨྲས་སོ། དེ་ནས་ས་ཨུལ་གྱིས་དེ་དག་ལ། སྒྲོམ་ནས་བཏང་མཁས་པ་ཡག་པོ་ཞིག་འཚོལ་ནས་ངའི་རྩར་ཁྲིད་ཤོག་ཞེས་གསུངས་སོ། གཡོག་པོ་ཞིག་གིས་བརྗོད་པ། བེ་ཐེ་ལེ་ཧེམ་དུ་ཡེ་ཤེས་ཟེར་བ་མི་ཞིག་ལ་བུ་ཞིག་ཡོད་པ་དང་། ཁོང་གིས་སྒྲོམ་ནས་ཡག་པོ་བཏང་གི་ཡོད་པ་ངས་ཧ་གོ་བ་མ་ཟད། ཁོང་ནི་བློ་ཁོག་ཆེན་པོ་དང་ཡིད་དུ་འོང་བས་ཡ་ཧོ་ཝཱ་དཀོན་མཆོག་ཁོང་དང་མཉམ་དུ་བཞུགས་ཡོད། དེ་ནས་ས་ཨུལ་གྱིས་ཡེ་ཤེས་རྩར་མི་ཞིག་མངགས་ནས་ཁྱེད་ཀྱི་བུ་ཆུང་བ་ལུག་རྫི་དེས་ངའི་རྩར་གཏོང་དགོས་ཞེས་བཀའ་གནང་བ་རེད། ས་ཨུལ་ཡིས་གསུངས་པ་ནང་བཞིན་ཡེ་ཤེས་ཡིས་སོ་སོ་ཡི་སྤུ་གུ་དཱ་བིད་ཁོང་རྩར་བཏང་གནང་བ་རེད། དཱ་བིད་ས་ཨུལ་རྩར་སླེབས་པ་དང་ཁོང་ལ་ཞབས་ཕྱི་ཡག་པོ་ཞུས་པའི་རྐྱེན་གྱིས་ས་ཨུལ་ཁོང་ལ་དགའ་པོ་གནང་ནས་རང་གི་མཚོན་ཆ་བསྣམས་མཁན་དུ་བསྐོས་པ་རེད། ས་ཨུལ་གྱིས་ཡེ་ཤེས་རྩར་ཡི་གེ་ཞིག་བཏང་ནས། ང་ནི་དཱ་བིད་ལ་དགའ་པོ་ཡོད། ཁོང་ངའི་རྩར་གཡོག་པོ་བྱེད་དུ་བཅུག་ཞེས་ཟེར་བ་རེད། གདོན་འདྲེ་གྱི་སེམས་ཉིད་དེ་ས་ཨུལ་ལ་ཡོང་བའི་སྐབས་སུ་དཱ་བིད་ཀྱིས་སྒྲོམ་ནས་བཏང་པ་དང་། ཁོས་སྒྲོམ་ནས་ཀྱི་སྒྲ་གོ་བའི་སྐབས་སུ་ཁོང་སེམས་པ་སྐྱིད་པོ་ཆགས་པ་མ་ཟད། གདོན་འདྲེ་གྱི་སེམས་ཉིད་ཡང་ཁོང་གི་ཕྱི་ལ་འཐེན་འགྲོ་གི་ཡོད།